ཡང་འདི་ནས་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་གཙོ་མཆོག་དབུས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་དང་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས་དང་པོ་2019ལོའི་སྤྱི་ཟླ་11པའི་ཚེས་པ་1ཉིན་མོ་དེ་རེད། རྣམ་པ་ཚོ་ཚང་མ་ལ་ཨ་ནི་འཚམས་འདྲི་དང་བཅས་ནས་ད་ལྟ་འཕགས་པ་འཕྲོད་བསྟེན་ཨ་ནི་རྣམ་ཐར་ངོ་སྤྲོད་ཞུ་དང་ཞུ་བཞིན་པའི་ཁྲོད་ནས་ད་དང་པོ་དེ་མ་ས་བཅད་བཞི་ཙམ་ཞུས་བྱས་ཨ་ནི་ཡོངས་སུ་གྲུབ་པ་ཞུ་གི་ཡིན། ད་དང་པོ་སློབ་དཔོན་འཕགས་པ་འཕྲོད་བསྟེན་རྣམ་ཐར་དང་ཨ་ནི་གསུང་གི་མཛད་པ་དེ་ཚོ་ནས་འཕྲོས་བྱས་ཨ་ནི་ཕར་ཕྱིན་གྱི་གཞུང་གི་ངོ་སྤྲོད་དེ་ཞུས་པ་རེད། ད་དེ་ནས་དང་པོ་ངོ་སྤྲོད་ཞུ་ཡ་དེ་རྩ་བའི་རྣམ་ཐར་གྱི་ས་བཅད་དགུ་པ་འཕགས་པ་འཕྲོད་བསྟེན་གསུང་གི་སྐོར་ཟེར་ཡ་དེ་རེད། ད་རྩ་བའི་ས་བཅད་དེ་ཚོ་ཏོག་ཙམ་འགྱུར་བ་ཕྱིན་ཡོད་རེད། ད་མཐའ་མ་ངོ་སྤྲོད་ཞུས་པ་དེ་ངས་དཀར་ཆག་དེ་རྗེས་ལ་ཆ་ཚང་ཕུལ་ཡོང་གི་ཡིན། འོ་དེ་བྱས་ད་དང་པོ་ངོ་སྤྲོད་ཞུ་ཡ་དེ་ད་ལྟ་འཕགས་པ་འཕྲོད་བསྟེན་གསུང་གི་སྐོར་རེད། དེ་འདྲ་ཡིན་དུས། ད་ཡོངས་གྲགས་ད་ལྟ་རྒྱ་གར་མ་གྲགས་པའི་འགྲེལ་པ་21ཟེར་ནས་མི་འདུག་ཡང་ན་ད་ལྟ་རྒྱ་འགྲེལ་21བྱས་བྱས་གྲགས་པ་འདི་ད་ལྟ་རྗེ་བཙུན་བྱམས་མགོན་གྱིས་མཛད་པའི་བསྟན་བཅོས་མངོན་རྟོགས་རྒྱན་ལ་ཡང་ད་ལྟ་རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་པཎ་གྲུབ་རྣམ་པ་ཚོས་ལྗགས་རྩོམ་གནང་བའི་འགྲེལ་པ་ཧ་ཅང་མང་པོ་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་གྲགས་ཆེ་བ་ཨ་ནི་21ཡོད་རེད། དེ་ལ་ཡང་རྒྱ་འགྲེལ་21ཞུ་གི་ཡོད་རེད། ད་འོ་ན་རྒྱ་འགྲེལ་21དེ་ག་རེ་ག་རེ་ལབ་པ་ཡིན་ན། ཨ་ནི་མདོ་རྒྱན་སྦྱར་བའི་འགྲེལ་པ་12དང་མདོ་རྒྱན་མ་སྦྱར་བའི་འགྲེལ་པ་དགུ། འོ་དེའི་བསྡོམས་པས་རྒྱ་འགྲེལ་21ཟེར་ཡ་དེ་རེད། ད་མདོ་རྒྱན་སྦྱར་མ་སྦྱར་གྱི་ཁྱད་པར་དེ་ང་ཚོ་མདོ་རྒྱན་སྦྱར་བའི་འགྲེལ་པ་12དེ་ག་རེ་ཟེར་ལབ་པ་ཡིན་ན། ད་ལྟ་དེ་ཡང་ད་ལྟ་ཉི་ཁྲི་དང་སྦྱར་བ་བཞི་ཡོད་རེད། བརྒྱད་སྟོང་དང་སྦྱར་བ་གསུམ་ཡོད་རེད། མདོ་སྡུད་པ་དང་སྦྱར་བ་གསུམ་ཡོད་རེད། འབུམ་རྐྱང་པ་དང་སྦྱར་བ་གཅིག་ཡོད་རེད། དེ་ནས་ཡུམ་རྒྱས་འབྲིང་བསྡུས་གསུམ་བྱས་བྱས་ཡུམ་གསུམ་ཀ་དང་སྦྱར་བ་འོ་གཅིག་བྱས། གང་ལྟར་གཞུང་དེ་ཚོ་ཨ་ནི་མདོ་རྒྱན་སྦྱར་བའི་འགྲེལ་པ་12དེ་རེད། རྒྱ་འགྲེལ་21གི་ནང་ལོགས་ནས། ད་དེ་ནས་མདོ་རྒྱན་སྦྱར་བའི་འགྲེལ་པ་12ཀྱི་ནང་ལོགས་ནས་དང་པོ་དེ་ལ་ཡང་དཔེར་ན་ཉི་ཁྲི་དང་སྦྱར་བ་བཞི་ཟེར་ཡ་དེ་ད་ལྟ་འཕགས་པ་འཕྲོད་བསྟེན་ད་ལྟ་ང་ཚོས་ངོ་སྤྲོད་ཞུ་ཡ་གི་པཎ་གྲུབ་17གྱི་ནང་ནས་14པ། སློབ་དཔོན་འཕགས་པ་འཕྲོད་བསྟེན་མཛད་པའི་ད་13པ་དེ་རེད་བ། འཕགས་པ་འཕྲོད་བསྟེན་མཛད་པའི་ཨ་ནི་ཉི་ཁྲི་སྣང་བ། དེ་ནས་བཙུན་པ་འཕྲོད་བསྟེན་མཛད་པའི་ཉི་ཁྲི་རྣམ་འགྲེལ། དེ་ནས་སློབ་དཔོན་སེང་གེ་བཟང་པོས་མཛད་པའི་ཉི་ཁྲི་ལེའུ་བརྒྱད་མ། དེ་ནས་སློབ་དཔོན་ཤཱནྟི་པས་མཛད་པའི་ཉི་ཁྲི་དག་ལྡན་བྱས་ཏེ་བཞི་དེ་ད་ལྟ་ཉི་ཁྲི་དང་སྦྱར་བ་བཞི་ཟེར་ཡ་དེ་རེད། ད་དེ་ནས་གཉིས་པ་དེ་ལ་ཡང་ད་ལྟ་བརྒྱད་སྟོང་པ་དང་སྦྱར་བའི་ཨ་ནི་གསུམ་ཡོད་རེད། གསུམ་པོ་དེ་ད་ལྟ་སློབ་དཔོན་སེང་གེ་བཟང་པོས་མཛད་པའི་བརྒྱད་སྟོང་འགྲེལ་ཆེན། དེ་ནས་སློབ་དཔོན་ཤཱནྟི་པས་མཛད་པའི་ཨ་ནི་སྙིང་པོ་མཆོག་དེ་ནང་བཞིན་གྱི་སློབ་དཔོན་ཨ་བྷ་ཡ་ཀ་རས་མཛད་པའི་ཨ་ནི་གནད་ཀྱི་ཟླ་འོད། འོ་ད་དེ་གསུམ་དེ་ད་ལྟ་བརྒྱད་སྟོང་དང་སྦྱར་བ་གསུམ་དེ་རེད། ད་དེ་ནས་གསུམ་པ་དེ་ལ་ད་ལྟ་མདོ་སྡུད་པ་དང་སྦྱར་བ་གསུམ་ཟེར་གྱི་གསུམ་པོ་དེ་ད་ལྟ་སློབ་དཔོན་སེང་གེ་བཟང་པོས་མཛད་པའི་ཨ་ནི་སྡུད་པའི་དཀའ་འགྲེལ་རྟོགས་སླ་བ་དང་། དེ་ནང་བཞིན་གྱི་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་པས་མཛད་པའི་ཨ་ནི་སྡུད་པའི་དཀའ་འགྲེལ། ཁ་ཆེ་དྷརྨ་ཤྲཱིས་མཛད་པའི་ད་དེ་ཕལ་ཆེར་ཏོག་ཙམ་དོགས་པ་ཡོད་པ་ཅིག་རེད། ད་མཛད་པ་གྲགས་པ་ཞུ་དགོས་ཀྱི་རེད། མཛད་པ་གྲགས་པའི་ཤེར་ཕྱིན་མཛོད་ཀྱི་ལྡེ་མིག་བྱས་དེ་གསུམ་པོ་དེ་རེད། ད་བཞི་པ་དེ་ལ་ཡང་ད་ལྟ་འབུམ་རྐྱང་པ་དང་སྦྱར་བ་བསྟན་བཅོས་གཅིག་མ་གཏོགས་ཡོད་མ་རེད། དེ་ཡིས་ད་ལྟ་ཁ་ཆེ་དྷརྨ་ཤྲཱིས་མཛད་པ་གྲགས་པའི་ཨ་ནི་སྟོང་ཕྲག་བརྒྱད་པའི་བཤད་པ་དེ་རེད། དེ་ནས་ལྔ་པ་དེ་ལ་ཡང་ད་ཅི་གོང་ལ་ཞུས་པ་ནང་བཞིན་ཡུམ་རྒྱས་འབྲིང་བསྡུས་གསུམ་ཡང་ན་ཡུམ་གསུམ་ཀ་དང་སྦྱར་བ་གཅིག་ཡོད་རེད། དེ་ཡིས་ཇོ་བོ་སྨྲི་ཏི། ད་ཇོ་བོ་སྨྲི་ཏི་ཟེར་ལབ་ཡིན་དུས་ཡོངས་གྲགས་ང་ཚོ་སྨྲི་ཏི་ཛྙཱ་ན་ཀིརྟི་ཟེར་ཞེས་ཞུ་གི་ཡོད་རེད། ད་ཇོ་བོ་ཟེར་ཡ་དེ་ང་ཚོ་བཀའ་དྲིན་ཆེ་བའི་ཆ་ནས་ཇོ་བོ་བྱ་བ་རེད། ཁོ་རང་གི་མཚན་དངོས་གནས་ཀྱི་ལེགས་སྦྱར་སྐད་དེ་ལ་སྨྲི་ཏི་ཛྙཱ་ན་ཀིརྟི། བོད་སྐད་ལ་ཚུར་བསྒྱུར་བའི་སྐབས་ལ་དྲན་པའི་ཡེ་ཤེས་གྲགས་པ་ཞུ་ཡ་ཁོང་རེད། ད་མ་གོ་ཚིག་མཛད་མཁན་དེ་ཁོང་གིས་མཛད་པའི་ཡུམ་གསུམ་དོན་བརྒྱད་ཀྱི་ད་ལྟ་མཐུན་པར་བསྟན་པ་འོ་ད་དེ་རེད། འོ་ད་དེ་ཡན་ཆད་དེ་ད་ལྟ་ག་རེ་ཟེར་རེད། མདོ་རྒྱན་སྦྱར་བའི་འགྲེལ་པ་12དེ་རེད། དེ་ནང་གསེས་སྡེ་ཚན་ནས་དབྱེ་བ་ཕྱེ་བ་དེ་རེད། ད་དེ་འདྲ་བྱས་ནས་གང་ལྟར་རྒྱ་འགྲེལ་21གི་ནང་ཚན་ནས་ད་དེ་མདོ་རྒྱན་སྦྱར་བའི་འགྲེལ་པ་12དེ་ཞུས་ཟིན་པ་བྱས། ད་རྒྱ་འགྲེལ་21གི་ནང་ནས་མདོ་རྒྱན་མ་སྦྱར་བའི་འགྲེལ་པ་དགུ་ཡོད་རེད། དགུ་པོ་དེ་ད་ལྟ་སློབ་དཔོན་སེང་གེ་བཟང་པོས་མཛད་པའི་འགྲེལ་པ་དོན་གསལ་དང་གཅིག་དེ་ནས་སློབ་དཔོན་ཆོས་ཀྱི་བཤེས་གཉེན་གྱིས་མཛད་པའི་འགྲེལ་བཤད་ཚིག་གསལ་དང་གཉིས། ཨ་ནི་གསེར་གླིང་པས་མཛད་པའི་ཨ་ནི་འགྲེལ་བཤད་རྟོགས་དཀའ་བའི་སྣང་བ་དང་གསུམ། དེ་ནས་ཤེར་འབྱུང་བློ་གྲོས་ཀྱིས་མཛད་པའི་མདོ་དོན། དེ་ནས་ཁ་ཆེ་གཞོན་ནུ་དཔལ་གྱིས་མཛད་པའི་མདོ་དོན། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པར་གྲགས་པའི་མདོ་དོན། དེ་ནས་རིན་ཆེན་དྲེགས་པས་མཛད་པའི་ད་ལྟ་འགྲེལ་པ་གྲགས་པའི་ཆ། ཨ་ནི་བུདྡྷ་ཤྲཱིས་མཛད་པའི་ཨ་ནི་ཤེས་རབ་སྒྲོན་མེའི་ཕྲེང་བ། ཨ་ནི་ཨ་བྷ་ཡ་ཀ་རས། ད་ཨ་བྷ་ཡ་ཀ་ར་དེ་འཇིགས་མེད་འབྱུང་གནས་སྦས་པ་ཟེར་ཡ་དེ་རེད། ང་ཚོ་བོད་སྐད་ལ། ཨ་བྷ་ཡ་ཀ་རས་མཛད་པའི་ཐུབ་པ་དགོངས་རྒྱན་ཟེར་དེ་དགུ་འདི་ད་ལྟ་རྒྱ་འགྲེལ་21གི་ནང་ནས་མདོ་རྒྱན་དང་མ་སྦྱར་བའི་འགྲེལ་པ་དགུ་ཟེར་ཡོད་རེད། འོ་དེ་འདྲ་བྱས་ནས་གོང་ལ་ཞུས་པ་དེ་ཚོ་ད་མདོ་རྒྱན་སྦྱར་བའི་12མ་སྦྱར་བ་དགུ་བྱས། འོ་དེ་ཚོ་དེ་ཚོ་ལ་ཡང་ང་ཚོ་ཡོངས་གྲགས་རྒྱ་གར་མ་ཟེར་ཡ་ཞེས་ད་ཞུ་གི་ཡོད་རེད། རྒྱ་འགྲེལ་21དང་ཡང་ན་རྒྱ་གར་མ། བསྟན་བཅོས་21། ད་རྒྱ་གར་མ་ཟེར་གྲགས་པ་དེའི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། སྤྱི་ཡོངས་ང་ཚོ་མདོ་རྒྱན་སྦྱར་བའི་འགྲེལ་པ་12ཀྱི་ནང་ལོགས་ནས་ད་ལྟ་ཤེར་ཕྱིན་མཛོད་ཀྱི་ལྡེ་མིག་དང་གཅིག་དེ་ནས་ཡུམ་གསུམ་དོན་བརྒྱད་ཀྱི་མཐུན་པ་ད་ལྟ་མཐུན་པར་བསྟན་པ་དང་གཉིས། དེ་ནས་མདོ་རྒྱན་མ་སྦྱར་བའི་འགྲེལ་པ་དགུའི་ནང་ལོགས་ནས་དང་པོ་དེ་ལ་ཡང་ཇོ་བོ་རྗེས་མཛད་པར་གྲགས་པའི་མདོ་དོན། གཉིས་པ་དེ་ལ་ཡང་རིན་ཆེན་དྲེགས་པས་ད་ལྟ་གྲགས་པའི་ཆ། འོ་ད་དེ་ཚོ་བཞི་པོ་དེ་ད་ལྟ་ང་ཚོ་ཡོངས་གྲགས་ད་ག་སོ་རེད། ད་རྒྱ་གར་མ་གྲགས་ཆེ་བ་ཡིན་པ་ཡིན་ནའི་ག་ད་མཛད་པ་པོ་རྒྱ་གར་མཁས་པ་ཡིན་མིན་སྤྱི་ཡོངས་ང་ཚོ་ད་དོགས་གཞི་ཅན་ཡིན་པ་ཡིན་ཙང་ཨ་ནི་རྒྱ་གར་མ་གྲགས་པ་ཟེར་བྱས་ཀྱི་དེ་གསུངས་པ་རེད། ད་དེ་ཚོ་ལ་ཡང་ང་ཚོ་རྒྱ་འགྲེལ་ཡིན་མིན་སྐོར་གྱི་ད་ཞིབ་ཕྲའི་ཨ་ནི་དཔྱད་པ་བྱས་པ་དེ་ཚོ་རྗེ་བདག་ཉིད་ཆེན་པོས་མཛད་པའི་ལེགས་བཤད་གསེར་ཕྲེང་ནང་ལ་ཞིབ་ཕྲ་ཨ་ནི། ལེགས་བཤད་གསེར་ཕྲེང་ནང་ལ་རྗེ་བདག་ཉིད་ཆེན་པོས་ཞིབ་ཕྲ་ཨ་ནི་དཔྱད་པ་གནང་བྱས་བཀོད་ཡོད་རེད། རྣམ་པ་ཚོ་ཞིབ་ཕྲ་མཁྱེན་དགོས་ཀྱི་ཡོད་པ་ཡིན་ན་རྗེ་ཙོང་ཁ་པ་ཆེན་པོའི་གསུང་འབུམ་པོད་རྩ་དེ་རེད། ལེགས་བཤད་གསེར་ཕྲེང་གི་དེབ་སྟོད་སྨད་གཉིས་ཡོད་པ་ནང་ནས་སྟོད་ཆ་དེབ་གཟུགས་ཀྱི་ཤོག་གྲངས་7པའི་རྒྱབ་ཤོག་ནས་མར་འོ་ད་འདི་གསལ་ཤག་འོ་ད་འདི་ལ་གཟིགས་པ་ཡིན་ན་ཨ་ནི་ཞིབ་ཕྲ་ཡོད་རེད་ཅེས་ད་ཞུ་ཡ་གཅིག་དེ་རེད། ད་དེ་ནས་སློབ་དཔོན་འཕགས་པ་གྲོལ་སྡེའི་རྣམ་ཐར་གྱི་རྩ་བའི་ས་བཅད་10པ་དེ་ཉི་ཟླའི་སྣང་བ་འཕགས་པས་མཛད་མིན་ཟེར། འཕགས་པ་དེ་ད་ལྟ་འཕགས་པ་གྲོལ་སྡེས་མཛད་མ་མཛད་ཀྱི་ཐོག་ལ་ཡང་དེ་འདྲ་དཔྱད་པ་གནང་གི་ཡོད་པ་ཡིན་ཙང་དེའི་སྐོར་དེ་དེ་ལ་དོགས་གཅོད་བྱས་ནས་ཞུ་ཡ་བྱས། ད་དེ་ཡང་ད་ལྟ་ཀུན་མཁྱེན་ཀརྨ་པ་མི་བསྐྱོད་རྡོ་རྗེས་མཛད་པའི་ད་ལྟ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལོངས་སྤྱོད་མཐའ་དག་གི་བདུད་རྩིའི་སྙིང་པོར་གྱུར་པ། འོ་དེ་གང་ལ་བརྟེན་པའི་གཞི། རྗེ་བཙུན་མཆོག་ཏུ་དགྱེས་པའི་ངལ་གསོ་བའི་ཡོངས་འདུས་གསར་གཏོད་ཀྱི་ལྗོན་པ་རྒྱས་པ་ཟེར་དེ་ནང་ལ་འདི་འདྲ་ཅིག་བཀོད་གནང་ཤག་ད་ཀརྨ་པ་མི་བསྐྱོད་རྡོ་རྗེ་མཆོག་དེ་1517ལོ་ལ་སྐུ་འཁྲུངས་ནས་1554ལོ་ལ་དགོངས་པ་རྫོགས་པ་རེད། ཁོང་གི་གསུང་དེ་ད་ལྟ་བཅུ་ཕྲག་རིག་མཛོད་ཆེན་མོའི་ཕར་ཕྱིན་གྱི་གཞུང་དེ་རེད། ད་ལྟ་མཚུངས་མེད་རི་དཔེ་སྐྲུན་ཁང་ནས་2001ལོ་ལ་པར་ཞུས་པའི་དེབ་གཟུགས་ཤོག་གྲངས་1103 གྱི་ནང་ལོགས་ལ་ཨ་ནི་འཕགས་སེང་གཉིས་དང་གསུངས་ཤག་ད་འཕགས་སེང་གཉིས་ཟེར་དེ་གོང་ཞུས་ནང་བཞིན་རེད། འཕགས་པ་གྲོལ་སྡེ་དང་སློབ་དཔོན་སངས་རྒྱས་བཟང་པོ་རྣམ་པ་གཉིས་དང་། ཨ་ནི་ལྔ་བརྒྱ་པ་རྣམས་ཀྱི་གཙུག་གི་ནོར་བུར་གྱུར་པ་ཨ་ནི་རཏྣ་ཀ་ར། དེ་ནང་བཞིན་གྱི་ཤཱནྟི་པ་སློབ་དཔོན་འཇིགས་མེད་འབྱུང་གནས་སྦས་པ། ད་འཇིགས་མེད་འབྱུང་གནས་སྦས་པ་དེ་གོང་ཞུས་པ་ནང་བཞིན་ཨ་བྷ་ཡ་ཀ་ར་ཟེར་དེ་རེད། འོ་དེ་ལ་སོགས་པའི་རྒྱ་གར་འཕགས་པའི་ཡུལ་གྱི་མཁས་པའི་དབང་པོ་རྣམ་པ་ཚོའི་ཞལ་འཆམ་པ་ཡང་ན་ཞལ་མཐུན་པ། འོ་དེ་འདྲ་ལ་ཡང་ག་རེ་ཟེར་གྱི་ཡོད་རེད་ཟེར་བ་ན་མཐོང་ལམ་གྱི་ཁྱད་པར་ནི་ད་ལྟ་ལམ་གྱིས་བསྡུས་པའི་ཨ་ནི་སེང་གེ་རྣམ་བརྒྱད་ཀྱི་ཏིང་ངེ་འཛིན་དང་གཅིག་དེ་ནས་སྒོམ་ལམ་དངོས་གཞིའི་སྦྱོར་བ་སེང་གེ་རྣམ་བརྒྱད་གཉིས་དེ་ཨ་ནི་མདོ་ལས་བཤད་པ་ནང་བཞིན་བྱས་བྱས་གང་ལྟར་ཐ་དད་དུ་འགྲེལ་པ་མཛད་བཞག་ཨ་ནི་ཁོ་བོ་ཅག་རྣམས་ཀྱང་ད་ཁོང་རྣམ་པ་ཚོས་ཨ་ནི་སྐབས་དེ་ལ་དེའི་ཕྱོགས་ལ་གནས་པ་ཡིན། ཨ་ནི་ང་ཚོ་བོད་གངས་ཅན་ཆ་བཞག་པ་ན་གངས་ཅན་པ་སྤྱི་དོན་ཨ་ནི་དཔའ་ཐལ་བ་འགའ་ཤས་ཀྱིས་ཨ་ནི་འཕགས་པ་ལ་སྐུར་བ་བཏབ་བོ་ཞེས་པའི་སྨྲ་བ་མ་བཟོད་ནས་ཀུན་མཁྱེན་གཉིས་པ་དབྱིག་གཉེན་གྱི་སློབ་མར་གྱུར་པ་འཕགས་པ་གྲོལ་སྡེ་དེ་ཉིད་ཉི་ཁྲི་སྣང་བར་བྱེད་པའི་འཕགས་པ་གྲོལ་སྡེ་དེ་མ་ཡིན་པར་འདུག་ཅེས་སྨྲ་དགོས་པ་བྱུང་བ་ཡིན་ནོ་ཞེས། འོ་ད་ང་ཚོ་མཛད་མ་མཛད་ཀྱི་དོགས་པ་ཡོད་མེད་ཀྱི་གཞུང་འདི་དེ་འདྲ་ཅིག་གསལ་ཤག་འོ་ད་དེའི་གསལ་བ་ནང་བཞིན་བྱས་གང་ལྟར་མདོར་བསྡུས་པ་ཡིན་ན་འཕགས་པ་གྲོལ་སྡེ་ཨ་ནི་ཉི་ཁྲི་སྣང་བ་ད་ལྟ་མཛད་པ་པོ་མ་ཡིན་པར་འདོད་མཁན་དེ་འདྲའི་ཡོད་ས་རེད། ད་དེ་ཡོད་པ་དེ་ག་འདྲ་རེད་ལབ་པ་ཡིན་ན་དེ་ཡང་ད་ལྟ་འཕགས་པ་གྲོལ་སྡེས་མཛད་པའི་ཉི་ཁྲི་སྣང་བའི་ཨ་ནི་མཇུག་བྱང་ནང་ལོགས་ལ་མཛད་པ་པོ་སུ་གསལ་ཡོད་རེད། འོ་དེ་གཅིག་ཞུས་ནས་ང་ཚོ་དེ་ཙམ་ཁུངས་བཙན་པོ་ཡོང་གི་རེད་བསམ་གྱི་འདུག་ད་རང་ཉིད་འཕགས་པ་གྲོལ་སྡེ་རང་ཉིད་ཀྱིས་མཛད་པའི་ཉི་ཁྲི་སྣང་བའི་མཇུག་བྱང་འདི་ད་ང་ཚོ་རྒྱ་གཞུང་ནང་ནས་བསྟན་འགྱུར་ནང་འཁོད་ཡོད་པ་ཡིན་ཙང་བསྟན་འགྱུར་དཔེ་བསྡུར་མ་གཞི་བཞག་བྱས་པ་ཡིན་ན། བསྟན་འགྱུར་ཤེར་ཕྱིན་གྱི་པོད་ཀ་པ་དེ་རེད། དེ་བ་ན་ཞིབ་ཆ་བཀོད་པ་དེའི་ཤོག་གྲངས་ཨ་ནི་499འི་ནང་ལོགས་ལ་ལེགས་པར་དཔྱད་པའི་ལས་ཅན་ཐེག་པ་ཆེན་པོ་ལ་ཡང་དག་པར་གནས་པ། འཕགས་པ་མང་པོས་བཀུར་བ་ཀུ་ལི་ཀུ་ལི་སྡེ་པ་གཙུག་ལག་ཁང་རྒྱ་ཆེན་པོ་དུ་མའི་བདག་པོ་སློབ་དཔོན་སངས་རྒྱས་སྤངས་ཀྱི་ཚ་བོ་ཤཱཀྱའི་དགེ་སློང་འཕགས་པ་རྣམ་པར་གྲོལ་བའི་སྡེས་མཛད་པ་ཞེས་མཛད་བྱང་ནང་ལ་མཛད་པ་པོ་ཨ་ནི་འཕགས་པ་གྲོལ་སྡེ་ཡིན་པ་དེ་ཧ་ཅང་གསལ་པོ་བྱས་ནས་འཁོད་ཡོད་རེད། འདི་ད་ང་ཚོ་དཔང་རྟགས་རབ་གཅིག་རེད། འཕགས་པ་གྲོལ་སྡེས་མཛད་པའི། དེ་ནང་བཞིན་ཀུན་མཁྱེན་ཀརྨ་པ་མི་བསྐྱོད་རྡོ་རྗེས་མཛད་པའི་ད་ཅི་གོང་གི་གཞུང་དེའི་ནང་ལོགས་ད་གཞུང་དེའི་གཞན་དག་གཅིག་པ་རེད། ཤོག་གྲངས་དེ་224འི་ནང་ལོགས་ལ་ཨ་ནི་འདི་འདྲ་གསུངས་ཤག་གཞན་ཡང་ཉི་ཁྲི་སྣང་བ་རྩོམ་པ་པོ་འཕགས་པ་གྲོལ་སྡེ་འཕགས་པ་གྲོལ་སྡེ་མིན་པར་སྣང་ཞེས་སྨྲ་བ་སོགས་ནི་བློའི་ར་བ་ལས་བརྒལ་བའི་གཏམ་ཡིན་ཏེ། བསམ་ཡས་རྒྱལ་པོའི་དུས་སུ་མཁན་པོ་རྣམ་སྣང་མཛད་ལ་སོགས་པ། ད་བསམ་ཡས་རྒྱལ་པོ་ཟེར་དུས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གསུང་གི་ཡོད་རེད། མཁན་པོ་རྣམ་སྣང་མཛད་ལ་སོགས་པ་ཟེར་ཏེ་མཁན་པོ་རྣམ་སྣང་མཛད་དེ་ཡོངས་གྲགས་ང་ཚོ་མཁན་ཆེན་ཞི་བ་འཚོའི་མཚན་གྱི་རྣམ་གྲངས་ཡིན་པ་ཡིན་ཙང་མཁན་ཆེན་ཞི་བ་འཚོ་ལ་ཞུ་གི་ཡོད་རེད། འོ་བསམ་ཡས་རྒྱལ་པོའི་དུས་སུ་མཁན་པོ་ཡང་ན་རྣམ་སྣང་མཛད་ལ་སོགས་པ་འཕགས་གྲོལ་གྱི་ཨ་ནི་སློབ་བརྒྱུད་བར་མ་ཆད་དུ་བྱོན་ཏེ་གསུངས་ཡོད། འདི་འཕགས་པ་གྲོལ་སྡེའི་སློབ་མ་སློབ་དཔོན་སེང་གེ་བཟང་པོ། སེང་གེ་བཟང་པོའི་སློབ་མ་ཨ་ནི་མཁན་པོ་ཡང་དག་རྣམ་སྣང་མཛད་མ་ཡང་ན་མཁན་ཆེན་ཞི་བ་འཚོ་ལ་སོགས་པ། འོ་ད་དེ་ནི་མ་དངོས་སློབ་དང་ཡང་སློབ་ལ་སོགས་པ་བརྒྱུད་པ་བར་མ་ཆད་མ་བྱོན། ཨ་ནི་དེ་ཚོའི་ཐོག་ནས་འཕགས་པ་གྲོལ་སྡེས་མཛད་པའི་ཉི་ཁྲི་སྣང་བ་བྱས་བྱས་ཡོངས་སུ་གྲགས་པ་མདོར་བསྡུས་པ་ཡིན་ན་ཉི་མ་དང་ཟླ་བ་ནང་བཞིན་ཨ་ནི་གྲགས་བསྡད་པ་དེ་ལ་ཨ་ནི་དེའི་མཛད་པ་པོ་གང་ལྟར་ཉི་ཁྲི་སྣང་བ་དེ་འཕགས་པ་གྲོལ་སྡེས་མཛད་པ་དེ་ལ་ཨ་ནི་འཁྲུལ་གཞི་གཏན་ནས་ཡོད་མ་རེད་གསུངས་པ། འོ་ད་དེ་གཅིག་རེད་ཤག་ཨོ་ཡ། ད་དེ་ནས་འཕགས་པ་གྲོལ་སྡེའི་རྣམ་ཐར་ངོ་སྤྲོད་ཞུ་ཡག་གི་རྩ་བའི་ས་བཅད་ལྔ་པ་དེ་རེད། ད་འདི་འཕགས་པ་གྲོལ་སྡེ། ད་འདི་ཡན་ཆད་འདི་གང་ལྟར་འཕགས་པ་གྲོལ་སྡེའི་ རྣམ་ཐར་སྤྱི་ཡོངས་ངོ་སྤྲོད་ཞུས་ཟིན་པ་རེད། ད་དེ་ནས་པཎ་གྲུབ་གཞན་དག་ཚོ་ཡིན་པ་ཡིན་ན་དེའི་གཞུག་གུ་དེ་ལ་པཎ་གྲུབ་སོ་སོ་སོའི་གསུང་གི་མཛད་པའི་ནང་ནས་གསུང་ག་རེ་ག་རེ་ཡོད་མེད། བསྟན་འགྱུར་པར་མ་ག་པར་འཁོད་ཡོད་མེད། རྒྱ་གར་སྐད་ཡོད་དམ་མེད། འགྱུར་བྱང་གསལ་ཡོད་དམ་མེད། སྒྱུར་མཁན་གྱི་ལོ་ཙཱ་བ་དང་མཁན་པོ་དང་པཎ་གྲུབ་དང་སུ་སུ་ཡིན་མིན། བསྟན་འགྱུར་པར་མ་ག་པར་འཁོད་ཡོད་མེད། འོ་དེའི་ལེགས་སྦྱར་མ་པ་ལྷག་ཡོད་མེད་ལ་སོགས་པ་ངོ་སྤྲོད་ཞུ་ཡ་དེ་གཞན་དག་ཚོ་རྒྱས་པོ་ཡོད་རེད། ཡིན་པས་ནི་ད་འཕགས་པ་གྲོལ་སྡེ་ལ་ཨ་ནི་གཞུང་གཅིག་མ་གཏོགས་མེད་པ་ཡིན་ཙང་ཨ་ནི་རྣམ་ཐར་གྱི་མཇུག་དེ་ལ་ཁ་ཐུག་མཐུད་བྱས་ནས་ཞུ་ཡ་ཡིན། དེ་འདྲ་ཡིན་དུས་དང་པོ་ངོ་སྤྲོད་ཞུ་ཡ་གཅིག་དེ་འཕགས་པ་གྲོལ་སྡེ་ཨ་ནི་གསུང་གི་ངོ་སྤྲོད་དེ་ཞུ་ཡ་བྱས། འོ་ལགས་སོ། ད་དེ་ནས་དེ་ལ་ལྔ་པ་དེ་བཀོད་བཞག་ཡོད། འཕགས་པ་གྲོལ་སྡེའི་གསུང་གི་ངོ་སྤྲོད་ཅེས་ཡིག་ཐོག་ཕུལ་བ་ནང་བཞིན། ད་འཕགས་པ་གྲོལ་སྡེའི་གསུང་ལ་གོང་ཞུས་པ་ནང་བཞིན་རེད། ཨ་ནི་ཤེར་ཕྱིན་ནང་ལ་གཅིག་མ་གཏོགས་ཡོད་མ་རེད། ད་དེ་ཡང་ཤེར་ཕྱིན་གྱི་ད་ནི་པོད་ཀ་པའི་ནང་ལོགས་ལ་རྒྱ་གར་སྐད་དུ་ཨ་ནི་པཉྩ་བི་ཤ་ཏི་སོ་ཧ་སི་ཀ་ཨཱརྱ་པཉྩ་པཱ་ར་མི་ཏཱ་ཨུ་པ་དེ་ཤ་ཨ་བྷི་ས་མ་ཡ་ཨ་ལམ་ཀ་ར་ཤ་ཏྲ་ས་ཡ་པི་ཏི་མན་ཏྲ། ད་བོད་སྐད་ལ་འཕགས་པ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་225་པའི་ཚུལ་གྱི་མངོན་པར་རྟོགས་པའི་རྒྱན་གྱི་འགྲེལ་པ་ཟེར་དེ་རེད། ད་ཡོངས་གྲགས་ང་ཚོ་ཨ་ནི་མངོན་རྟོགས་རྒྱན་ཉི་ཁྲི་དང་བཅས་པའི་འགྲེལ་པ། ད་ཡོངས་སུ་གྲགས་པ་ཞུ་བའི་སྐབས་ལ་ང་ཚོ་ཉི་ཁྲི་སྣང་བ་ཟེར་གི་ད་བསྟན་བཅོས་དེ་རེད། ད་དེའི་མཛད་པ་པོ་དེ་ལ་ཡང་ད་ཅི་གོང་ལ་ཞུས་པ་ནང་བཞིན་བསྟན་འགྱུར་གྱི་མཇུག་བྱང་ལ་གསལ་བ་གཞིར་བྱས་པ་ཡིན་ན། ལེགས་པར་བཤད་པའི་ལས་ཅན་ཐེག་པ་ཆེན་པོ་ལ་ཡང་དག་པར་གནས་པ། འཕགས་པ་མང་པོས་བཀུར་བ་ཀུ་རུ་ཀུ་ལེའི་སྡེ་པ། གཙུག་ལག་ཁང་རྒྱ་ཆེན་པོ་དུ་མའི་བདག་པོ། སློབ་དཔོན་སངས་རྒྱས་སྤངས་ཀྱི་ཚ་བོ། ཤཱཀྱའི་དགེ་སློང་འཕགས་པ་རྣམ་པར་གྲོལ་བའི་སྡེས་མཛད་པ་བྱས། འོ་དེ་མཛད་པ་པོ་དེའི་རྣམ་ཐར་ནས་ཀྱང་ནི་ཞིབ་ཕྲ་བཀོད་པ་དེ་རེད། དེ་ནང་བཞིན་ད་ལྟ་ཉི་ཁྲི་སྣང་བའི་གཞུང་དངོས་ཀྱི་ད་ལྟ་མཇུག་བྱང་ནང་ལ་བལྟས་པ་ཡིན་ན། མཇུག་བྱང་ནང་ལ་དེ་འདྲ་ཅིག་གསལ་བཤད། ད་མཇུག་བྱང་དེ་བསྟན་འགྱུར་དཔེ་ཐུབ་མའི་ཨ་ནི་ཤེར་ཕྱིན་པོད་ཀ་པ་ཐིག་ཕྲེང་409་པ་དེའི་ཤོག་གྲངས་499་འི་ནང་ལོགས་ལ། ཨ་ནི་གང་དུ་དངོས་པོར་དམིགས་པའི་སྒྲུབ་པ་མང་པོས་བསྐུལ་བ་བཞིན་དུ་འཁྲུལ་གྱུར་པས། ཤེས་རབ་ཕ་རོལ་ཕྱིན་ཚུལ་གང་ཞིག་ཐེག་ཆེན་ལམ་ལ་གཞན་གྱིས་མ་རྟོགས་པ། དེས་ན་འཕགས་པ་གསལ་བའི་བློ་མངའ་དེས། རྒྱན་ལ་མངོན་སུམ་ཉིད་ཞུས་ནས། དྲང་དོན་གོ་རིམ་མིང་དང་དབྱེ་བ་འབྲེལ་པའི་སྒོ་ནས་འདི་བཤད་ངོ་མཚར་ཆེ་ཞེས། འོ་ད་དེའི་གསུང་གི་ཁྱད་ཆོས་ནས་ཞིབ་ཅིག་བཀོད་བཞག་ད་དེ་བསྒྱུར་མཁན་འདིའི་ད་ལྟ་རྒྱ་གར་གྱི་མཁན་པོ་ཤར་ཕྱོགས་ཀྱི་ཨ་ནི་དགེ་བསྙེན་ཆེན་པོ་དཔལ་གོ་མི་འཆི་མེད་དང་ཨ་ནི་ལོ་ཙཱ་བ་ཆེན་པོ་ཤཱཀྱའི་དགེ་སློང་ཀླུ་ལྡན་ཤེས་རབ་ཀྱིས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཞུ་དག་གནང་གཏན་ལ་ཕབ་པའི་བསྟན་བཅོས་ཅིག་ཡིན་པ་འདི་གསལ་ཡོད་རེད། དེ་ནས་ད་ལྟ་བསྟན་བཅོས་འདིའི་ཉི་ཁྲི་སྣང་བའི་ལེགས་སྦྱར་གྱི་མ་དཔེ་འདི་ད་ལྟ་བཞུགས་ཡོད་རེད། དེ་བཞུགས་པ་ཙམ་མ་ཟད་ང་ཚོ་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་ཨ་ནི་སྡེ་དགེ་བསྟན་འགྱུར། འོ་སྡེ་དགེ་བསྟན་འགྱུར་ནང་ནས་ད་ལྟ་སྡེ་ཚན་འདི་ཤེར་ཕྱིན་པོད་ཀ་པ་དེ་རེད། དེའི་ནང་གི་ཆོས་ཚན་གཉིས་པ་རེད། ཆོས་ཚན་གཉིས་པ་དེ་ལ་ད་བསྟན་བཅོས་དེ་ལ་ཡང་ལེའུ་བརྒྱད་ཡོད་རེད། ལེའུ་བརྒྱད་ཡོད་པ་ནང་བཞིན་གྱི་ད་ཤོག་གྲངས་144་མདུན་ཤོག་ཡིག་ཕྲེང་དང་པོ་ནས་བྱས་པ་ཅིག་གི་ཤོག་གྲངས་ཨ་ནི་212་ཀྱི་མདུན་ཤོག་ཡིག་ཕྲེང་བདུན་པའི་བར་ལ་ཡང་ཡིག་ཕྲེང་དབང་དུ་བཏང་བ་ཡིན་ན་ཡིག་ཕྲེང་2773་ཡོད་རེད། ཚེག་ཁྱིམ་གྱི་དབང་དུ་བཏང་བ་ཡིན་ན་ང་ཚོ་ཚེག་ཁྱིམ་ལ་ཡོད་དུས། ཚེག་ཁྱིམ་ཟེར་ཡ་མི་འདུག་ཡང་ན་ཚིག་འབྲུ་ཡང་ན་ཡིག་འབྲུ། ཡིག་འབྲུ་འདི་156,471་ཡོད་པའི་བསྟན་བཅོས་ཅིག་ཆགས་བསྡད་ཡོད་རེད། ད་འདི་ནས་གཉིས་པ་འདི་པེ་ཅིན་བསྟན་འགྱུར་བྱས་པ་ཡིན་ན་སྡེ་ཚན་འདི་མདོ་འགྲེལ་ནང་ལ་ཡོད་རེད། པོད་ཀ་པ་རེད། ཆོས་ཚན་གྲངས་ཨང་གཉིས་པ་འདི་བྱས། ལེའུ་བརྒྱད་པ་གཅིག་པ་བྱས། ཤོག་གྲངས་འདི་15འི་རྒྱབ་ཤོག་ཡིག་ཕྲེང་བཞི་པ་ནས་ཨ་ནི་249འི་མདུན་ཤོག་ཡིག་ཕྲེང་བདུན་པའི་བར་ཡང་ཡིག་ཕྲེང་ཨ་ནི་3740་ཙམ་པ་ཡོད་རེད། ད་ཚིག་འབྲུའམ་ཡིག་འབྲུ་དབང་དུ་བཏང་བ་ཡིན་ན་156,690་ཐམ་པ་ཡོད་རེད། ད་དེ་ནས་བསྟན་འགྱུར་གསུམ་པ་འདི་སྣར་ཐང་བསྟན་འགྱུར་རེད། སྣར་ཐང་བསྟན་འགྱུར་གྱི་སྡེ་ཚན་ནང་བྱས་པ་སྡེ་ཚན་མདོ་དེ་རེད། པོད་ཀ་པ། ཨ་ནི་ཆོས་ཚན་གྲངས་ཨང་ཀི་གཉིས་པ་དེ་ལ་བཀོད་ཡོད་རེད། དེའི་ལེའུ་བརྒྱད་ཡོད་པ་བྱས། ད་ཤོག་གྲངས་འདི་14འི་མདུན་ཤོག་ཡིག་ཕྲེང་དང་པོ་ནས་ཨ་ནི་230་ཐམ་པའི་མདུན་ཤོག་ཡིག་ཕྲེང་དྲུག་པའི་བར་ལ་ཡང་ཡིག་ཕྲེང་3130་ཐམ་པ་ཡོད་རེད། ད་ཚིག་འབྲུ་ཟེར་ན་མི་འདུག་ཡང་ན་ཡིག་འབྲུ་འདི་ཨ་ནི་156,260་ཐམ་པ་ཡོད་རེད། ད་ཚིག་འབྲུ་མང་ཉུང་འདི་ཚིག་གི་བཅད་མ་བཅད་དང་དེ་འདྲའི་ཁྱད་པར་འགྲོ་གི་ཡོད་རེད། དེ་ནང་བཞིན་གྱི་ད་བསྟན་འགྱུར་བཞི་པ་འདི་ཅོ་ནེ་བསྟན་འགྱུར་རེད། ཅོ་ནེ་བསྟན་འགྱུར་གྱི་སྡེ་ཚན་ཤེར་ཕྱིན་པོད་ཀ་པ། ཆོས་ཚན་གྲངས་གཉིས་པ་ལེའུ་བརྒྱད་ཡོད་པ་ད་འདི་གཅིག་པ་རེད། ཆོས་ཚན་པོད་དག་དང་ཆོས་ཚན་གྲངས་ཀ་གཅིག་པ་རེད། ལེའུ་བརྒྱད་ཡོད་པ་གཅིག་པ་བྱས། ད་ཤོག་གྲངས་འདི་ལོགས་ཀ་ཆགས་ཀྱི་ཡོད་རེད། ཤོག་གྲངས་འདི་14འི་མདུན་ཤོག་ཡིག་ཕྲེང་དང་པོ་ནས་ཨ་ནི་223་གི་མདུན་ཤོག་ཡིག་ཕྲེང་བདུན་པའི་བར་ལ་ཡང་ཡིག་ཕྲེང་2928་བྱས། ཡིག་འབྲུ་འདི་ལ་ཡང་ཨ་ནི་156,582་ཡོད་རེད། དུས་ཕྱིས་སུ་ང་ཚོ་བསྟན་འགྱུར་དཔེ་ཐུབ་མའི་དེབ་གཟུགས་དབང་དུ་བཏང་བ་ཡིན་ན། བསྟན་འགྱུར་དཔེ་ཐུབ་མའི་ཤེར་ཕྱིན་པོད་ཀ་པ་དེབ་ཨང་གྲངས་49་པ་འདིའི་ཤོག་གྲངས་ཨ་ནི་33་ནས་ཤོག་གྲངས་500འི་བར་ལ་ཡང་འོ་ད་ཤེར་ཉི་ཁྲི་སྣང་བ་འདི་གསལ་ཡོད་རེད། ད་གང་ལྟར་གོང་ལ་ཞུས་པ་ནང་བཞིན་འཕགས་པ་གྲོལ་སྡེས་མཛད་པའི་ཤེར་ཕྱིན་གྱི་གཞུང་གཅིག་མ་གཏོགས་ཡོད་མ་རེད། ཡིན་པ་ཡིན་ནའི་གང་ལྟར་གཞུང་འདི་ད་ལྟ་བསྟན་འགྱུར་གྱི་པར་མ་ཨ་ནི་བཞི་ཀ་ནང་ལ་བཞུགས་ཡོད་རེད། དེ་ནང་བཞིན་གྱི་དཔེ་ཐུབ་མ་བྱས་པའི་ལྔ་ནང་ལ་བཞུགས་ཡོད་རེད། དེ་ནང་བཞིན་གྱི་རྒྱ་གར་སྐད་དང་འགྱུར་ཕྱག་གཉིས་ཀ་གསལ་ཡོད་རེད། དེ་གསལ་བ་ཙམ་མ་ཟད་ལེགས་སྦྱར་གྱི་མ་དཔེ་ད་ལྟ་བཞུགས་ཡོད་རེད། ཡིན་པས་ནི་ད་དེའི་ལུང་གི་རྒྱུན་བཞུགས་མི་འདུག་ད་ལུང་རྒྱུན་འདི་ཆད་ཚར་བའི་ཁོངས་སུ་དེ་རེད་ཤག་བྱས་ སྤྱི་ཡོངས་ད་ལྟ་ཁ་སང་སྔོན་མ་ང་ཚོ་པཎ་གྲུབ་གཞན་དག་ཚོས་གསུང་གི་ངོ་སྤྲོད་ཞུས་པའི་སྐབས་སུ་ལུང་རྒྱུན་ཞུ་མ་ཞུ་དེ་ད་ལྟ་འདི་མ་གཏོགས་ཞུས་ཡོད་མ་རེད། དེ་ལས་གཞན་གཅིག་མ་གཏོགས་མེད་པ་ཡིན་ཙང་དེ་ལས་ཞུས། ད་གཞན་དག་སྤྱི་ཡོངས་ཀྱི་པཎ་གྲུབ་17གྱི་གསུང་ལུང་རྒྱུན་ཡོད་པ་ག་རེ་ག་རེ་ཡིན་མིན་མེད་པ་ག་རེ་ཡིན་མིན་དེ་ཡང་རྗེས་ལ་མ་ས་བཅད་ལོགས་སུ་གཅིག་བཏོན་བྱས་ངོ་སྤྲོད་ཞུ་ཡ་འཆར་གཞི་ཡོད། འོ་དེའི་ཆ་ནས་ཁ་སང་གོང་ལ་མ་ཞུས་པ་རེད། དེ་ནས་བསྟན་འགྱུར་དཔེ་བསྡུར་མའི་ད་ལྟ་དཀར་ཆག་ནང་ལ་འགྲེལ་བཤད་ཅིག་བཀོད་བཞག་ད་ལྟ་དཀར་ཆག་གི་གཟུགས་ཅན་ད་ལྟ་ཤེར་ཕྱིན་པོད་ཁ་པའི་ནང་ལོགས་ལ་བཞུགས་པའི་ད་ལྟ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་1025པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་གྱི་ཚིག་ལེའུར་བྱས་པའི་ཨ་ནི་རྣམ་པར་འགྲེལ་པའམ་ཉི་ཁྲི་རྣམ་འགྲེལ་ཟེར་ཡ་དེ་ད་ལྟ་མཁས་པ་ཆེན་པོ་མོས་པས་སྤྱོད་པའི་ས་བརྙེས་པ། ཨ་ནི་སློབ་དཔོན་རྣམ་པར་གྲོལ་བའི་སྡེས་མཛད་པ་བྱས་བྱས་གསུངས་བཞག་མཛད་པ་དེས་གསུངས་བཞག་དེ་ད་ལྟ་བཙུན་པ་རྣམ་གྲོལ་སྡེའི་གསུང་ཡིན་པ་མ་གཏོགས་འཕགས་པ་གྲོལ་སྡེའི་གསུང་མ་ཡིན་པ་ཡིན་ཙང་ང་ཚོ་ཡང་མ་འཁྲུལ་བ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་གཅིག་དེ་རེད་ཤག་ད་དེ་ནས་དཔལ་ས་སྐྱ་པའི་མཁས་པ་ཆེན་པོ་ད་ལྟ་ཨ་མེས་ཞབས་ངག་དབང་ཀུན་དགའ་བསོད་ནམས་མཆོག་གིས་མཛད་པའི་ད་ལྟ་བཀའ་གདམས་ཆོས་འབྱུང་གི་ནང་ལ་དེ་འདྲ་ཅིག་གསུང་གི་འདུག་ད་བཀའ་གདམས་ཆོས་འབྱུང་མཛད་པ་པོ་ཨ་མེས་ཞབས་ངག་དབང་ཀུན་དགའ་བསོད་ནམས་མཆོག་དེ་1597ལོ་ལ་སྐུ་འཁྲུངས་ནས་1659དང་60གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བཀའ་གདམས་ཆོས་འབྱུང་གི་ཁུངས་དེ་ད་ལྟ་བཀའ་གདམས་ཆོས་འབྱུང་ངོ་མཚར་རྒྱ་མཚོ་ཟེར་གྱི་ཡོད་རེད། ད་མཚན་ཆ་ཚང་ལ་དེ་ཡི་ད་ལྟ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་95ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་22གི་ནང་ལོགས་ལ། ཨ་ནི་རྒྱ་ཆེན་སྤྱོད་པའི་བཤད་སྒྲུབ་ཀྱི་མན་ངག་རྫོགས་པར་མངའ་བ་འཕགས་པ་རྣམ་པར་གྲོལ་སྡེ་ནི། ས་དང་པོ་རབ་ཏུ་དཀའ་བའི་རྟོགས་པ་བརྙེས། སངས་རྒྱས་ལས་ཆོས་དངོས་སུ་གསན། ད་སངས་རྒྱས་ལས་ཆོས་དངོས་སུ་གསན་ཏེ་རྗེ་བཙུན་བྱམས་པ་མགོན་པོས་གསུངས་ཀྱི་རེད། མངོན་རྟོགས་རྒྱན་གྱི་འགྲེལ་པ་ཉི་ཁྲི་སྣང་བ་ལ་སོགས་པ་མཛད་དོ་ཟེར་ཏེ་དེ་ལ་ཡང་ཨ་ནི་སོགས་སྒྲ་ཅིག་སྦྱར་བཞག་ད་སོགས་སྒྲ་སྦྱར་བ་ནང་བཞིན་བྱས་ད་དུང་ཨ་ནི་འཕགས་པ་རྣམ་པར་གྲོལ་བའི་སྡེ་ནི་ད་ལྟ་ཉི་ཁྲི་རྣམ་འགྲེལ་མ་ཡིན་པའི་ཁ་སང་ཉི་ཁྲི་སྣང་བ་མ་ཡིན་པའི་གཞུང་གཞན་དག་ཨ་ནི་མཛད་ཡོད་པ་དེའི་ནང་ལ་འཁོད་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་ང་ཚོས་དངོས་སུ་མཇལ་རྒྱུ་ཡོད་པ་དེ་ཉི་ཁྲི་སྣང་བ་དེ་གཅིག་པོ་མ་གཏོགས་ལྷག་ཡོད་མ་རེད། ད་དེ་གཅིག་པོ་ང་ཚོ་བོད་སྐད་བསྒྱུར་ནས་གོང་ལ་ཞུས་པའི་བསྟན་འགྱུར་པར་མ་ཁག་ལྔ་ཙམ་ནང་ལ་ཞུས་ནས་འོ་དེ་ཡོད་པ་རེད། དེ་མ་ཡིན་པའི་ད་བསྟན་བཅོས་གཞན་དག་མང་པོ་ལྗགས་རྩོམ་གནང་ཡོད་རེད། ཡིན་པ་ཡིན་ནའི་ཨ་ནི་ལེགས་སྦྱར་ནས་བོད་སྐད་ལ་མ་བསྒྱུར་ཡིན་ནའི་རེད། ཡང་ན་ལེགས་སྦྱར་གྱི་མ་པ་དེ་ཡང་ད་ཉམས་ཚར་བ་གསལ་པོ་རེད། ཡིན་ནའི་ད་བོད་སྐད་ལ་བསྒྱུར་ཡོད་པ་ཡིན་ནའི་ད་ལྟ་ང་ཚོ་བསྟན་འགྱུར་ལ་འཁོད་པ་དེ་དེ་མ་གཏོགས་ཡོད་མ་རེད། འོ་དེ་ངོ་སྤྲོད་ཞུ་ཡ་དེ་འདྲ་ཅིག་རེད་ཤག་འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་ད་ལྟ་པཎ་གྲུབ་17གྱི་གསོལ་འདེབས་ཀྱི་ཚིག་འགྲེལ་ཞུ་ཡ་དེ་རེད། ད་དེ་ནང་ནས་འཕགས་པ་གྲོལ་སྡེའི་ཨ་ནི་གསོལ་འདེབས་ཀྱི་ཚིག་ཁ་ས་ད་གསོལ་འདེབས་འདིའི་ཚིག་གི་འགྲེལ་པ་ཞུ་ཡ་བྱས། ད་དེ་ཡང་ང་ཚོ་འཕགས་པ་ཐོགས་མེད་སྐུ་མཆེད་རེད། དེ་ནང་བཞིན་གྱི་གཅུང་སློབ་དཔོན་དབྱིག་གཉེན་རྣམ་པ་གཉིས་ནས་མར་ཡོང་པའི་ཤེར་ཕྱིན་གྱི་དོན་དེ་ད་མཐའ་བྲལ་དབུ་མའི་ལམ་སྲོལ་གཞིར་བཞག་བྱས་ནས་རྒྱན་གྱི་དགོངས་པ་འགྲེལ་བར་མཛད་པའི་འཕགས་པ་གྲོལ་སྡེའི་ཞབས་ལ་གསོལ་བ་འདེབས་པ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཛད་པའི་ད་ལྟ་པཎ་གྲུབ་17གྱི་གསོལ་འདེབས་དད་གསུམ་གསལ་བྱེད་ཞུ་བ་འདི་ནང་ལ་གསལ་བ་དེ་རེད། ད་གསོལ་འདེབས་འདི་ད་ལྟ་པཎ་གྲུབ་17གྱི་གསོལ་འདེབས་དད་གསུམ་གསལ་བྱེད་ཀྱི་བཀའ་ཁྲིད་པོད་181པ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ནས་2016ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་147གྱི་ནང་ལོགས་ལ། ཨ་ནི་གསོལ་འདེབས་དེ་ལ་ཡང་ཐོགས་མེད་སྐུ་མཆེད་ལས་འོངས་ཤེར་ཕྱིན་དོན། ཡོད་མེད་མཐའ་བྲལ་དབུ་མའི་སྲོལ་བཞིན་དུ། རྒྱན་གྱི་གཞུང་འགྲེལ་སྣང་བའི་སྒྲོན་མེ་སྤར། འཕགས་པ་གྲོལ་སྡེའི་ཞབས་ལ་གསོལ་བ་འདེབས་ཞེས། གང་ལྟར་སེམས་ཙམ་པའམ་ཡང་ན་རྣམ་རིག་པའི་སློབ་དཔོན་འཕགས་པ་ཐོགས་མེད། དེ་ནང་བཞིན་ཁོང་གི་སྐུ་མཆེད་གཅུང་སློབ་དཔོན་སངས་རྒྱས་གཉིས་པ་སློབ་དཔོན་དབྱིག་གཉེན་རྣམ་པ་གཉིས་ལས་མར་བརྒྱུད་ནས་འོངས་པའི་ཨ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་སྦས་དོན་མངོན་རྟོགས་ཀྱི་རིམ་པའི་དགོངས་དོན་དེ་ཚོ་ཨ་ནི་སློབ་དཔོན་ཆེན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་ད་ཕྱེ་བའི་ཡོད་མེད་གཉིས་ཀྱི་མཐའ་དང་བྲལ་བའི་དབུ་མའི་ལམ་སྲོལ། མདོར་བསྡུས་པ་ཡིན་ན་ཆོས་ཐམས་ཅད་ཨ་ནི་དོན་དམ་པར་མ་གྲུབ་པ་ཡིན་པས་ནི་འཇིག་རྟེན་གྱི་ཐ་སྙད་ཙམ་ལ་གྲུབ་པའི་ལམ་སྲོལ་གཞིར་བཞག་བྱས་ནས་སྣང་བ་རྣམ་གཉིས་ཀྱི་ཡ་གྱལ། ད་སྣང་བ་རྣམ་གཉིས་ཟེར་དུས་ང་ཚོ་ཉི་ཁྲི་སྣང་བ་དང་། སྣང་བ་རྣམ་གཉིས་ཀྱི་ཡ་གྱལ་ད་ཉི་ཁྲི་སྣང་བ་ལ་སོགས་པ་དེ་ཚོ་ཨ་ནི་ལྗགས་རྩོམ་གནང་ནས་གང་ལྟར་ཡུམ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མན་ངག་གི་བསྟན་བཅོས་ཨ་ནི་མངོན་པར་རྟོགས་པའི་རྒྱན་གྱི་ད་གཞུང་ལུགས་ཀྱི་དགོངས་དོན་དེ་ཚོ་ད་ག་ཚོད་མ་གསལ་པོར་སྟོན་ཡག་གི་ད་གང་ལྟར་རིགས་ཤེས་རྨད་དུ་བྱུང་བའི་ཨ་ནི་སྣང་བའི་སྒྲོན་མེ་འབར་བར་མཛད་པ། དེའི་གང་ལྟར་ད་ཚིག་དང་དོན་གཉིས་ཀ་ལ་མཁས་པ་ཡིན་པ་ཨ་ནི་ཤེས་རབ་ཅན་གྱི་མཆོག་ཏུ་གྱུར་པ་ཨ་ནི་འཕགས་པ་རྣམ་གྲོལ་སྡེ་བྱས་བྱས་ད་ཡོངས་སུ་གྲགས་པ་དེའི་ཞབས་ལ་ཨ་ནི་པཎ་གྲུབ་ཁོང་ཉིད་ཀྱི་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་བཀའ་དྲིན་དྲན་པའི་སྒོ་ནས་ཨ་ནི་ཡིད་དང་བ་ཆེན་པོས་གསོལ་བ་འདེབས་སོ་ཟེར་གི། འོ་ད་ཚིགས་བཅད་དེའི་ཚིག་འགྲེལ་རམ་དེ་འདྲ་ཅིག་རེད། འོ་ལགས་སོ། ད་དེ་ནས་མཐའ་མ་དེ་རེད། ད་པཎ་གྲུབ་17གྱི་ནང་ལོགས་ནས་ད་ལྟ་པཎ་གྲུབ་13པ་འཕགས་པ་གྲོལ་སྡེའི་རྣམ་ཐར་ངོ་སྤྲོད་ཞུས་པའི་ད་ཚུར་ཕྱོགས་བསྡོམས་བརྒྱབ་ནས་མཐའ་མ་དེ་ནས་འཕགས་པ་གྲོལ་སྡེའི་རྣམ་ཐར་གྱི་སྙིང་པོ་དེ་ཚུར་བཏོན་ནས་རྡོག་རྡོག་བྱས་ནས་ངོ་སྤྲོད་ཕྱོགས་བསྡོམས་ལ་བརྒྱབ་པ་ཡིན་ན། ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡག་གི་པཎ་གྲུབ་17ནང་ནས་པཎ་གྲུབ་13པ་དེའི་ལེགས་སྦྱར་གྱི་མཚན་ལ་ཡང་ཨ་བྷི་བི་མུ་ཏ་ཟེར་གྱི་ཡོད་རེད། ཨ་ནི་དེའི་བོད་སྐད་ལ་ཚུར་བསྒྱུར་བའི་སྐབས་ལ་ང་ཚོ་བོད་སྐད་མཚན་ལ་ཡང་འཕགས་པ་རྣམ་གྲོལ་སྡེ་ཡང་ན་འཕགས་པ་གྲོལ་སྡེ་ཞེས་ཞུ་གི་ཡོད་རེད། ད་ཁོང་རྒྱ་གར་གྱི་ཡུལ་དབུས་དང་ལྷོ་ཕྱོགས་ཀྱི་མཚམས་ད་ལྟ་འབར་བའི་ཕུག་ཟེར་དེ་དང་ཐག་ཉེ་པོ་ལ་སྐུ་འཁྲུངས། ཨ་ནི་སྐུ་འཁྲུངས་པའི་རྗེས་ལ་ད་ལྟ་འཕགས་པ་ཀུ་རུ་ཀུ་ལེའི་སྡེ་པའི་ནང་ལོགས་ནས་ད་རབ་ཏུ་བྱུང་། ཨ་ནི་བླ་མ་ད་ལྟ་སློབ་དཔོན་དབྱིག་གཉེན་དེ་ནང་བཞིན་གྱི་སློབ་དཔོན་དགེ་འདུན་སྲུང་བ་སློབ་དཔོན་ཕྱོགས་ཀྱི་གླང་པོ། དེ་ནང་བཞིན་གྱི་སློབ་དཔོན་ཆོས་སྤངས། ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པ་དེ་འདྲས་བསྟེན་ནས་མཁས་པར་གྱུར་པ་རེད་ཞེས་བྱས་དེ་རྒྱུད་འགའ་ཤས་ལ་དེ་གསུང་གི་ཡིན་པས་ནི་ད། གཙོ་བོ་ལོ་རྒྱུས་རྣམ་ཐར་སྒང་ལ་གསལ་བ་དེ་དབྱིག་གཉེན་དང་དགེ་འདུན་སྲུང་བ་རྣམ་པ་གཉིས་ཏེ། འོ་ཁོང་རྣམ་པ་གཉིས་རེད། ད་འཕགས་པ་གྲོལ་སྡེ་དེ་སྤྱི་ལོ་500་ནས་600་འི་བར་ལ་བྱོན་པའི་རྒྱ་གར་གྱི་ད་པཎྜི་ཏ་སྙན་གྲགས་ཅན་ཅིག་བྱས། ད་ཁོང་ད་ཅི་ལོ་རྒྱུས་ནང་གསལ་བ་ནང་བཞིན་རེད། ཨ་ནི་སྐུ་མཆེད་ད་ལྟ་སློབ་དཔོན་སངས་རྒྱས་སྤངས། ཨ་ནི་སློབ་མའི་དབང་དུ་བཏང་བ་ཡིན་ན་སློབ་མ་ད་ལྟ་སློབ་དཔོན་མཆོག་གི་སྡེ། ཨ་ནི་བཙུན་པ་རྣམ་གྲོལ་སྡེ་ལ་སོགས་པ་དེ་འདྲའི་ག་ཚོད་མང་པོ་ཞིག་གསོ་སྐྱོང་གནང་ཡོད་རེད། ད་གདན་ས་གཙོ་བོ་དེ་ང་ཚོ་དཔལ་ནཱ་ལེནྡྲའི་པཎྜི་ཏ་17་ནང་ནས་ཨ་ནི་13་པ་ཡིན་པ་ཡིན་ཙང་གདན་ས་གཙོ་བོ་དེ་དཔལ་ནཱ་ལེནྡྲ་དེ་རེད། དེ་མ་ཡིན་པའི་ད་ཁོ་རང་གི་ད་ལྟ་གཙུག་ལག་ཁང་24་ཨ་ནི་བདག་པོ་གནང་བ་རེད། ད་དེ་ཚོའི་གཙོ་བོ་གདན་ས་རབ་གཅིག་ཆགས་ཀྱི་ཡོད་རེད། ད་སྐུ་གསུང་ཐུགས་ཀྱི་མཛད་པའི་ནང་ནས་ད་གསུང་གི་མཛད་པ། ང་ཚོ་ད་མཛད་པའི་ནང་ནས་ཆོག་དེ་མཛད་པ་དེ་གསུང་གི་མཛད་པ་རེད་བ། གསུང་གི་མཛད་པ་དེ་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་རེད། གསུང་རྩོམ་དེ་ལས་ཉི་ཁྲི་སྣང་བ་མཛད་ནས་གང་ལྟར་མདོ་དང་རྒྱན་སྦྱར་བའི་སྲོལ་ཐོག་མར་བཏོད་གནང་བ་རེད་ཁོང་གིས། དེ་ནང་བཞིན་ད་ས་དང་པོ་རབ་ཏུ་དགའ་བ་ཐོབ་བྱས་ད་གཟུངས་དང་སྤོབས་པ་དང་མངོན་ཤེས་ལ་སོགས་པ་དེ་འདྲས་ཨ་ནི་མངོན་དུ་གྱུར་ཡས། འོ་ད་དེ་འདྲས་ཀྱི་ཐོག་ནས་རྨད་དུ་བྱུང་བའི་སློབ་དཔོན་གཅིག་ད། འཕགས་པ་རྣམ་གྲོལ་སྡེ་འདི་ང་ཚོ་རྣམ་འགྲེལ་རྣམ་པ་གཉིས་ཀྱི་ཡ་གྱལ། ཨ་ནི་ལྷག་པར་དུ་ད་ལྟ་སློབ་དཔོན་དབྱིག་གཉེན་གྱིས་རང་ལས་མཁས་པའི་སློབ་མ་བཞིའི་ནང་ནས་ཕལ་ཆེར་རང་ལས་མཁས་པ་དེ་རེད། ད་པཎྜི་ཏ་17་ནང་ནས་13་པ་དེའི་ཆགས་བསྡད་རེད། ག་ད་ད་ཐ་མ་སྐུ་ཚེ་ཐ་མ་ལ་ཡང་རྗེ་བཙུན་བྱམས་པ་མགོན་པོའི་ཨ་ནི་ལུང་བསྟན་ཐོབ་བྱས་མཐར་དགའ་ལྡན་གྱི་ཞིང་ལ་ཡང་གཤེགས་པ། འོ་ད་དེ་འདྲའི་ཅིག་རེད། རྣམ་ཐར་ངོ་སྤྲོད་ཞུ་བ་རེད། ད་དེ་ཡན་ཆད་དེ་པཎྜི་ཏ་17་གྱི་ནང་ནས་པཎྜི་ཏ་13་པ། ཨ་ནི་འཕགས་པ་རྣམ་གྲོལ་སྡེ། སློབ་དཔོན་གྲོལ་སྡེའི་རྣམ་ཐར་གསུང་གི་ངོ་སྤྲོད་ཆ་ཚང་ཅིག་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ། ཨ་ནི་ད་ལྟ་གོང་ལ་ང་ཚོ་ངོ་སྤྲོད་ཞུས་པའི་ཨ་ནི་འཕགས་པ་གྲོལ་སྡེའི་རྣམ་ཐར་དང་ཨ་ནི་གསུང་གི་ངོ་སྤྲོད་དེ་ཡི་དཀར་ཆག་དེ་ཚོ་འགྱུར་བ་ཕྱིན་ཡོད་རེད། དང་པོ་ང་ཚོ་ཕར་ཕྱིན་སྐོར་ཨ་ནི་ཞོར་ལ་འཕྲོས་ནས་ངོ་སྤྲོད་ཞུས་པ་ཡིན། ད་ལྟ་ག་རེ་ཞུས་པ་དེ་ཡི་ངས་དཀར་ཆག་ཅིག་སྒྲིག་རྒྱུ་བརྒྱབ་ནས་ཨ་ནི་གཤམ་མ་ཆ་ཚང་ཅིག་ཕུལ་ཡོང་གི་ཡིན། ཐུགས་རྗེ་ཆེ།